ལེ་ཚན་58པ། ཡར་འགྲོ་རྒྱ་དམག་ཐུག་ཀྱང་དབུས་པ་ཕྱིར་ཡོང་ལག་འདུག། དེ་རིང་ཉིན་གུང་ཉི་མ་ཅུང་ཚ་བས་ངེད་ཚོ་ཆུ་རྒྱུད་ཞིག་ནས་ཡར་ལྷ་སྡེ་ལྷོ་སྡེ་འགྲོ་འདུག་སྐབས། ངེད་ཚོའི་སྔོན་གྱི་ཐག་ཉེ་ཞིག་ནས་བོའུ་ཀི་གཉིས་ཁྲོ་རུམ་ཁྲོད་གྲགས་སོང་། དོན་རྐྱེན་མ་ཤེས་ལ་ཐམས་ཅད་སྐྲག་སྣང་ཆེན་པོ་སྐྱེས་སོང་། ཁོ་མ་ཚོ་ང་མུན་པ་རྟ་ཐོག་ནས་བབས་འདུག། དེ་དུས་འགོ་བ་ཆ་གཅིག་བཞག་ནས་ངེད་ཚོའི་སྔོན་གྱི་ས་སྒང་ཐོག་ཏུ་ཐོན། ངེད་ཚོ་རིག་ན་ཡང་ཡིད་ངོ་གི་རི་ཕྱོགས་འགོས་སོང་། ང་རྟ་བཞོན་ཏེ་ཡར་ས་སྒང་སྟེང་དུ་ཐོན་དུས་ཕར་བལྟས་པ་ན། ཨ་ཧོ་ཧོ། རྒྱ་དམག་ཟེར་བ་གྲལ་མགོ་ནས་གྲལ་རྔ་མི་རིག་པ་ཞིག་གདིང་བསྒྲིགས་ནས་ཕྱིར་ཡོང་གི་ཡོད་པས། ངས་ཨ་ཕ། རྒྱ་དམག་ཐོན་ཐལ། ཁོ་ནས་རྒྱ་དམག་ཡོང་གོ་གི། ཟེར་ནས་བོས། ཕ་དྲིན་ཅན་གྱིས། ད་གདོང་ཐུག་བརྒྱབ་སོང་ནི་རེད། བྲོས་ས་མེད་གི། རེམ་མ་ཡང་གི་ལུང་ཤུར་ནང་རྒྱུག། ཟེར་བར་ཐམས་ཅད་ཀྱིས་རྟ་ཁྲིད་ནས་ལམ་སྟག་ལུང་ཤུར་ཞིག་ཡོད་པའི་ནང་དུ་རྒྱུག། བླ་མ་དཀོན་མཆོག་གི་སྐྱོར་མ་ཡོད་མ་རེད་ལོས་ཡིན། དེས་ན་ལུང་ཤུར་ཁུག་ཀྱོག་ཧ་ཅང་ཟབ་མོ་ཞིག་ཡོད། དེར་ཐོན་པ་ན་ངེད་ཚོ་ལམ་ནང་ཕྱིར་མི་རིག་ཅིང་། ལམ་ནས་ཀྱང་ངེད་ཚོ་ཡར་རིག་རྒྱུ་མ་རེད། ད་ལྟ་བྲོས་སོང་བའི་འགོ་བ་ཚོ་ཡང་ངེད་ཚོ་ཡན་གྱི་ངོ་ཤོག་ནས་ངེད་ཚོ་ལ་བལྟས་ནས་བསྡད་ཡོད། ཕ་དྲིན་ཅན་དང་ཨ་ཁུ་བསྟན་འཛིན། ལོ་ཆུང་གསུམ་གྱིས་བོའུ་བཟུང་ནས་ལུང་མདོའི་ཀ་ཁ་ནས་རྒྱ་དམག་ལ་ལྟ་ཞོར་དུ་བསྡད། ངེད་ཚོ་ལུང་ཤུར་སྦུག་ནས་རང་རང་གི་རྟ་བཟུང་ནས་གབ་བསྡད། ལམ་ནང་ནས་རྒྱ་དམག་ཤར་བའི་དེའི་རྨིག་སྒྲ་དང་མིའི་སྐད་ཆ་བཤད་པ་གསལ་བོ་གོ་འདུག། ངེད་ཚོ་འཇམ་ཅིག་གིས་བསྡད་ཡོད་ལ། རང་གི་སྙིང་ལྡང་བའི་རྟུག་སྒྲ་ཡང་གོ་ཐུབ་པ་འདྲ། རྒྱ་དམག་རྩིབ་ནས་བུད་ཆ་རེ། གཡག་སྣ་དེད་ནས་འགྲོ་བ་དང་། སྐད་ཆ་བཤད་པ་ཡང་གོ་འདུག། དེ་དུས་ངེད་ཚོའི་རྩིབ་ཀྱི་དགོན་པའི་ལྷ་རྟ་གཉིས། རྩྭ་ཟ་ཞོར་དུ་ཤོར་ནས་བུད་དེ། ཉི་ངོས་ཀྱི་གདོང་ཐོག་ཏུ་འགོས་སོང་། ངེད་ཚོ་ཐམས་ཅད་དངངས་སྐྲག་དང་བྲེལ་འཚུབ་ལངས་སོང་ཡང་། ལྷ་རྟ་གཉིས་ནི་ཡང་ལྕིང་ཡིན་པས་ཚུར་འཐེན་ཐབས་མེད་ལ། འདེད་དུ་ཡང་འགྲོ་མི་ཕོད། དུས་དེར་ཕ་དྲིན་ཅན་གྱིས་ངེད་ཚོ་ལ་མ་འགུལ་ཟེར་བའི་ལག་བརྡ་རྒྱག་གིན་འདུག། ཨ་ཁུ་རེས་སྐྱབས་མགོན་མཁྱེན། གུང་ཐང་འཇམ་པའི་དབྱངས་མཁྱེན་སོགས་གསོལ་འདེབས་བྱེད་འདུག། ལམ་ནང་ནས་བོད་མི་རེས། ཅི་འདྲ་རྟ་ཡག་པོ་རེད། འདི་སུའི་བག་ཡིན་ན། སོགས་སྐད་ཆ་བཤད་པ་གོ་འདུག། འོན་ཀྱང་རྒྱ་བོད་གཅིག་ཀྱང་རྟ་འདེད་དུ་མ་ཡོང་བར་འཇམ་ཅིག་གེར་ཤར་སོང་། ངེད་ཚོས་རྐྱེན་མི་ཤེས་པར་ད་རུང་གབ་བསྡད། དེ་དུས་ཨ་ཁུ་བསྟན་འཛིན་གྱིས་ཡང་ངེད་ཚོ་མ་འགུལ་ཟེར་བའི་ལག་བརྡ་བྱེད་འདུག། ཅུང་ཙམ་ནས་ཡང་ལམ་ནང་ནས་རྒྱ་དམག་ཤར་བ་དང་སྐད་ལོག་རྒྱག་པ་སོགས་གོ་འདུག། སྐབས་ཤིག་ལ་ཕ་དྲིན་ཅན་ཁོང་གསུམ་ཕྱིར་ནུར་བྱས་ནས། སྔར་ལྟར་ངེད་ཚོ་ལ་མ་འགུལ་ཟེར་བའི་ལག་བརྡ་བརྒྱབ་སོང་། དུས་དེར། ཕག་ཕྱིར། ཕག་ཕྱིར། བོའུ་སྐད་གཉིས་གྲགས་སོང་། ངེད་ཚོས་རྟ་འདྲོག་རྩིས་བྱས་ཀྱང་རང་རང་གིས་བཟུང་ཡོད་པས་འདྲོག་མ་ཐུབ། རི་ཕྱོགས་ཀྱི་ལྷ་རྟ་གཉིས་ཀྱང་འདྲོགས་ནས་ངེད་ཚོའི་རྩིབ་ཏུ་ཐོན། དེ་དུས་ངའི་མིག་ལམ་ན། ངེད་ཚོའི་གོང་གི་འགོ་བ་ཡོད་ས་ནས་ཐར་སྐྱ་ལོག་སེ་བུད་སོང་ལ། འགོ་བ་ཚོ་ཡར་འདྲོགས་སོང་། ང་རང་སེམས་བདེ་ནས། ཨོ། རྒྱ་དམག་གི་འགོ་བ་ནི་བོའུ་འཕང་ཞིག། ངེད་ཚོ་རིགས་ནི་མ་ཡིན་ཞིག། བླ་མ་དཀོན་མཆོག། དམག་གི་འགོ་བ་མ་ཕོག་ཐལ། དེ་མིན་རྒྱ་དམག་གི་འགོ་བ་འདྲ་བསད་བཞག་ན་ཆག་སྒོ་ངེད་ཚོའི་མགོ་ནས་ལྷུང་ཁོ་ཐག་རེད། སོགས་དྲན་སོང་། ཨ་ཁུ་ཚོ་སྐྲག་པ་ཁག་མེད། ཁོང་ཚོའི་སེམས་སུ་རྒྱ་དམག་གིས་ངེད་ཚོ་རིག་སོང་བསམ་ཡོད་རྒྱུ་རེད། ཕ་དྲིན་ཅན་གྱིས། ཁ་ཅིག་ཐམས་ཅད་རྒྱ་དམག་500་ནང་ཡོད་གི་ཟེར། ལ་ལས་དེ་རིང་ང་ཚོ་མ་རིག་ནི་བླ་མ་དཀོན་མཆོག་གིས་བསྐྱབས་ནི་རེད་ཟེར། ལ་ལས་ཡུལ་ལྷ་གཞི་བདག་གིས་བསྐོང་ནི་རེད་ཟེར། ད་ནི་ཅི་ཡིན་ན། ཐེངས་དང་པོ་རྒྱ་དམག་ལ་ཐུག་པའི་འཇིགས་སྐྲག་འདི་ལྟར་མཇུག་རྫོགས་སོང་། ངེད་ཚོ་ཡང་གཅིག་རྗེས་གཉིས་མཐུད་དུ་རྒྱ་ལམ་དེ་ནས་འགྲོ་བ་ལ། སུས་ཀྱང་སྐད་ཆ་མ་བཤད། མི་ཐམས་ཅད་ཀྱིས་རང་རང་སེམས་སུ། ཁ་སང་སྡེ་དགོན་གཏོར་ཡོད་པ་རིག་རྗེས་བཤད་མི་ཤེས་པའི་སྐྲག་སྣང་དང་སེམས་སྡུག་ཅིག་ཡོད་འདུག། ངས་ཨ་བོ་འཇའ་པེ་ལ། ང་ཚོ་རྒྱ་ནང་དུ་ཐུག་ན་ཁ་སང་དེ་རིང་འདྲ་གཏོར་ཨེ་འཇོ། དྲིས་པར། ཁོས་ང་ཚོ་རི་བྲོས་ཆོག་ནི་རེད། ཟབ་མོ་ཡིས་གཏོར་ཐུབ་ནི་མ་རེད། ཟེར། ངས་ཡང་། སྔ་ཕྱི་མེད་པར་གཏོར་རྒྱུ་ཡིན་ན་ང་ཚོ་ཉིན་ཉིན་ཚེ་སོང་མ་སོང་ཅི་ཡོད། ཟེར་བར། ཚིག་རྔ་མ་བུད་གོང་ནས་ཨ་ཞང་སྨོན་ལམ་གྱིས། འབྲི་ཕྲུག་ཨ་མ། དེ་འདྲ་ཁ་ངར་བཤད་གི་མ་འདུག་ཟེར་ནས་ང་ལ་གཤེ་གཤེ་བཏང་སོང་། ཨ་བོ་འཇའ་པས་ད་ཅི་ག་ཟེར་གི་མ་འདུག་ཡ་ར་རྗེས་ཆོད་ནི་ཆེ། ཟེར། འོན་ཀྱང་ངས་སྔར་ལྟར་འདི་འདྲ་ཞིག་དྲན་འདུག་དེ་དུས་ཕ་དྲིན་ཆེན་གྱིས། ད་ནི་མགོ་ལོག་ཡིག་གཞུང་ནི་ཐོན་ནི་རེད་ཟེར། ངེད་ཚོ་ཆུ་ཁ་བརྒྱུད་ནས་ཡར་སོང་ལ་སྔོན་གྱི་ལམ་ཁ་ནི་སྒོར་མང་འཁོར་གི་འདུག་ཕ་དྲིན་ཆེན་གྱིས། ཨ་རོ་ལོ་ཅོ། འདི་འདྲ་སྒོར་མང་བོ་ཞིག་ཅི་རེད་གོ། འདི་ཡག་རྒྱུ་མེད་གི། ངེད་གཉིས་སྔོན་ན་ལྟ་ནས་འཇུག་འགྱོ། ཁྱེད་རྣམས་ག་ལེར་ཕེབས་ཤོག་ཟེར་ཞོར་དུ་ཁོང་གཉིས་སྔོན་དུ་ལྟ་རུ་སོང་། ངེད་ཚོ་ཆུ་ཁ་ག་བཞིར་ནས་ཆེན་པོ་འགྲོ་མ་དགོས་པར་སྔོན་ན་ཆུ་སྡོམ་ཆ་རེས་རྟ་ཟོག་གི་རོ་ཟ་འདུག་ལ། ངེད་ཚོའི་སྣ་ལམ་དུ་རི་གྲི་ངན་པ་ཞིག་བྲོས་འདུག་ཡང་ཅུང་སོང་ན་ཆུ་ཕ་རུ་ཚུ་རུ་གཉིས་ན་མི་སྐྱ་ཕོ་མོ་མང་བོའི་རོ་སྐྱེ་བར་མ་སྔོ་ནག་ཏུ་གྱུར་ཏེ་ག་ས་གང་དུ་འཕངས་འདུག་ངེད་ཚོ་ཆུ་ཁ་ནས་འགྲོ་ཐབས་མེད་པར་གད་རྩ་བསྐྱུར་ནས་སོང་། ཡང་ཅུང་སོང་ན་གད་རྩ་ན་མི་ཆེ་ཆུང་བདུན་ཅན་ཞིག་གི་རོ་ཡོད། རོགས་པ་ཚོས་གསོལ་འདེབས་བྱེད་ཞོར་དུ་མ་ཎི་བཏོན། ངའི་སེམས་ནས་གསོལ་འདེབས་མ་ཤེས། ཁ་ལ་མ་ཎི་མི་ཡོང་། ད་ནི་རོ་རིག་ན་སྐྲག་འཇོག་རྒྱུ་ཅང་མེད། གད་རྩ་ན་བྱིས་པའི་རོ་མང་ཞིང་མ་བུ་གཉིས་རེ་མཉམ་དུ་བསད་པ་ཡང་ཡོད། ཆུ་ཁ་དང་གད་རྩ་གཉིས་སུ་རོ་ཆེ་ཆུང་26་བདུན་བཞུགས་ཡོད་ལ། མགོའི་སྐྲ་ལ་བལྟས་ན་མང་ཆེ་བ་ནག་ཆགས་དང་བྱིས་པའི་རོ་རེད། ངའི་སེམས་སུ། དུས་ལོག་ནང་ནས་བྱིས་པ་ནག་མོ་འདི་འདྲ་མང་བོ་བསད་འདུག་ད་ནི་ང་རང་ཀྱང་ནམ་བསད་སོང་ན་སྐྲག་སྣང་དང་འགྱོད་པ་ཅིའང་མེད་སྙམ་སོང་། ངེད་ཚོ་ཆུ་རྒྱུད་ནས་ཡར་གད་པ་དམའ་མོ་ཞིག་གི་ཐོག་ཏུ་བུད། གད་པ་མཐོ་དམའ་གཉིས་ཡོད་ལ། དམའ་སའི་གད་ཐོག་ན་གུར་10་ལྷག་ཡོད་པ་མང་ཆེ་བ་རྫོགས་འདུག་ལ། གློག་མེད་པ་རེ་གཉིས་ཡོད་པས། འུ་ཚགས་བྱས་ནས་ཐེ་ཐོ་ཕུད་ཚར་རྗེས། ཕ་དྲིན་ཅན་དང་ལོ་ཆུང་གཉིས་མཐོ་ས་གད་ཁ་ན་བསྡད་འདུག་ངེད་ཚོ་གད་ཐོག་ཏུ་བུད་དུས་ཐམས་ཅད་ཀྱིས། ཨ་ཧོ་ཧོ། སྐྱབས་མགོན་མཁྱེན། ཟེར་ནས་ཧ་ལས་སོང་། གད་ཁུག་ན་མི་སྐྱ་ཕོ་མོ་དང་གྲྭ་བ་འགའ་རེའི་རོ་དང་རྟ་ཟོག་གི་རོ་མེད་ས་ཞིག་མེད་ལ། རྟ་ཆ་རེ་ནི་རྟ་ལྕག་རྒྱབ་རྒྱབ་དགའ་སྟོད་སྟོད་ལ་བསད་འདུག་མཛོ་དང་གཡག་སྣ་ཆ་རེ་གདང་ནང་ཏག་ཏག་བསད་འདུག་རྫོགས་མེད་པའི་གུར་ཐེ་ཞབས་ནས་ཀྱང་མི་རེ་གཉིས་ཀྱི་རོ་རིག་འདུག་ད་ནི་ཕྱོགས་ག་ནས་བལྟས་ཀྱང་འདི་སུའི་རོ་ཡིན་ན། ཁ་དུམ་བུར་ལངས་ནས་བཏགས་ཚར་བས་ལྟ་བ་མིག་གིས་མི་བཟོད་པ། དྲན་ན་སེམས་ཀྱིས་མི་བཟོད་པ་ཞིག་རེད་འདུག་ང་རང་སྐྱོ་སྣང་དང་ས་ནང་རུ་སྐྱེས་པ་ལས་གཞན་དྲན་རྒྱུ་ཅིའང་མེད་པར་རྟ་བཞོན་ནས་འགྲོ་ཞོར་དང་ལྟ་ཞོར་བྱས། དེ་དུས་ཕ་དྲིན་ཅན་གྱིས། འདི་ཚོའི་ཞྭ་ལུགས་གོན་སྟངས་བལྟས་ན། ང་ཚོའི་ཕྱོགས་ཀྱི་དབུས་པ་ཞིག་ཡིན་ནི། རྒྱ་དམག་གིས་བརླག་སོང་ཞིག་ལོ་ཆུང་ངེད་གཉིས་ཀྱི་གད་ཐོག་ན་རྒྱ་དམག་གིས་འཕངས་པའི་སྤྱི་ཀོ་མེ་མདའ་གི་རག་ཤི་མང་བོ་སྤུངས་ཡོད་པ་རིག་སོང་ཟེར། ལོ་ཆུང་གིས། ཤུར་ཆ་རྒྱུ་རྒྱ་ངན་ཚོ། འདི་ན་ཀ་ཆི་བསད་ནི་ཡིན་ན། ཧ་བོ་ཤི། རོ་ལན་རེ་འཇོག་ཨེ་ཡོད་ད་ཡིན་ན། ཟེར་ལ། ཨ་ཁུ་བསྟན་འཛིན་གྱིས། འདི་དབུས་པ་ཚོ་ཡོང་ཚུལ་ནི་བལྟས་ན། ལྷ་སྡེ་འདྲ། དེ་མིན་ན་སྨད་མ་རོ་ཡིན་རྒྱུ་རེད། ཞྭ་ལུ་གོན་པ་གི་ནོར་ཡ་མེད་ཁི། སྙིང་རྗེ། རྒྱ་རོ་ཚོའི་ཁ་ནི་བརྒྱབ་སོང་ཞིག་མོ། ཟེར་བར། ཨ་ཞང་སྨོན་ལམ་གྱིས། ཤུ་གདོང་གི་རྒྱ་འདྲེ་ཚོ། འདིའི་བྱིས་པ་ཚོ་འདི་ག་བསད་རྒྱུ། ལག་ཞིག་ཆེ་ཐེབས་ནི་ཡིན་ན། འདི་ད་གདོན་འདྲེ་ཏག་ཏག་བོ་རེད། ཟེར། ཕ་དྲིན་ཅན་གྱིས། འདི་ནམ་ལངས་ཁ་བརྒྱབ་ནི་ཡིན་རྒྱུ་རེད། རྒྱ་དམག་གིས་མི་བཟོ་རྐུན་ཆ་ནི་བསད་ནི་རེད། དེའི་ནང་ནས་ལོ་ཆེ་ཆུང་ཞིག་ཡིན་ཤེས་གི་ན། རོ་མང་ཆེ་བ་ཤི་ལུགས་ལྟོས་ད། སྒོ་བུད་ནས་ཆུ་ཁ་རི་ངོ་བྲོས་ས་ནས་བསད་བཞག་ནི། སྙིང་རྗེ། གསེར་ཡུམ་འདི་འདི་རོ་གཅིག་བཞག་ཡོད་ཁི་ན། ཟེར། ཡང་ཨ་ཁུ་བསྟན་འཛིན་གྱིས། ད་ནི་རྒྱ་དམག་རེ་ཐུག་ན། གསེར་ཡུམ་ཤི་མ་ཤི་ཅི་ག་མེད། རོ་ལན་ཆ་རེ་མ་ལོན་ན་མི་མིན། ཟེར་བར། ཕ་དྲིན་ཅན་གྱིས། ང་ཚོ་ཤི་དགོས་ན་སླ་མོ་རེད། རོ་ལན་ཆ་རེ། གསེར་ཡུམ་མི་ལོན་གི་ན། ད་རུང་ཤི་ཉན་ནི་མ་རེད། སྔོན་ན་བྱིས་པ་ཚོ་ཡར་ལྷ་སར་བསྐྱལ་ཐུབ་ན། ཤི་བ་ཅི་རེད་ན་དྲག་གི། ད་ཨ་ཁུ་རྣམ་པའི་གོང་ནས་ ཁོང་བ་སྨོན་ལམ་རེ་ཐོན་ད། ང་ཚོ་འདི་ནས་ཡུན་རིང་འགོར་མི་ཉན་ཁོ་ཐག་རེད་ཟེར། དེ་ནས་ཨ་ཁུ་ཚོས་གོང་ནས་ཆུ་བཏོན། ལོ་ཆོད་ཀྱིས་ང་ཁྲིད་དེ་རྐ་ཐོག་ནས་སོ་བར་བསྡད། ངས་རྐ་ཁ་ནས་ཕྱིར་བལྟས་པ། རྐ་ཞབས་ཆུ་ཁ་ན། དང་ཐོག་ག་ས་གང་ན་མི་རོ། རྟ་ཟོག་གི་རོ། ཁུར་ཐེད་རྫོགས་མེད་གཉིས་ཀ་ཡོད་ལ། ག་ས་གང་དུ་གཏོར་ཡོད་པའི་ཅ་ལག་ཕྱི་རུ་ཟ་བཞིན་པའི་ཁྱི་ལྡོམ། གནམ་དུ་འཁོར་བཞིན་པའི་བྱ་རྒོད། ད་ནི་རྟ་ཙམ་ཞིག་མེད་ཀྱང་ངས་སྔར་དུ་ཞིབ་ཏུ་བལྟས་ཤིང་སེམས་ལ་མི་དྲན་དགུ་དྲན་རེད། ཨོ་དཀོན་མཆོག་གསུམ། ད་ཐར་བའི་ལམ་ཞིག་གང་ན་ཡོད་ད། ང་ནི་དབང་ཞིག་ཡོད་ན་ད་ནི་སྔོན་ན་གོམ་གང་མི་འགྲོ་སེམས་ཐག་ཡིན་སྙམ་སོང་།